པ་དྲ་བའི་སྲིད་པའི་ཁ་བརྡ་ནང་རྒན་སངས་རྒྱས་དང་ཨ་ནི་རྒན་རྒྱ་ལོ་གཉིས་ཀ་འདི་གའི་དངོས་སུ་ཕེབས་ནས། ཨ་ནི་ད་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་གོ་ནོ་དེའི་འཆད་ཁྲིད་དུ། རྒན་སངས་རྒྱས་ཡིན་ན་ད་ལོ་ཕལ་ཆེར་ལོ་གསུམ་གི་རིང་དེ་ད་བསྟུད་མར་ཇག་ཆེན་མ་ཆད་ལ་བཞག་ན་འདི་གའི་ད་འཆད་ཁྲིད་ཡིན། འཆད་ཁྲིད་དེ་ཡིན་གྱི་ན་ཚན་པ་193་འོ་དེ་མོ་ཟིག་ཡོད་གི། དེ་གི་དེ་ཙམ་པ་ནི་ད་འདི་ད་ལྟ་འཆད་ཁྲིད་ལེགས་འགྲུབ་བྱུང་ནས་མི་ཚད་ད་ད་ལྟ་ཨ་ནི་ཡུ་ཊུབ་གི་ཨ་ནི་དྲ་ལམ་དེའི་ནང་ཡིན་ན་སྒྲ་ཆ་ཚང་ཟིག་བཞག་འོ་དེ་མ་ཟད་ད་སྲིད་པ་དྲ་བའི་ཐོག་ཡིན་གྱི་ན་ར། ད་དེ་ཁིར་གི་བསྡུ་གསོག་ཡེ་བཞག་ན་དེ་ནི་རྒན་སངས་རྒྱས་ཀྱི་ད་གནའ་སྔ་མོ་ནས་ད་བོད་ནི་གནའ་སྔ་མོ་རྒྱ་ནག་གི་ཆ་ཤས་མིན་ཟེར་གོ་ནོ་དེ་གི་འཆད་ཁྲིད་ཆ་ཚང་ད་འུ་ཆོའི་ནང་ནས་ལྟ་རྒྱུ་ནི་དེ་མོ་ཟིག་དེ་དུས་ཙམ་པ་ད་ད་ལྟ་འདི་ལེགས་འགྲུབ་བྱུང་སོང་ནོ་འདི་ཨ་ནི་རྒན་ན་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རྒན་གྱི་ད་ལྟ་འདི་ལོ་འདི་མོ་ཟིག་གི་རིང་འདི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་གོ་ནོ་དེ་དགོས་པ་དང་ཨ་ནི་དམིགས་ཡུལ་འདྲ་བོ། དེ་ནས་ད་འཆད་ཁྲིད་བྱས་པའི་མྱོང་བ་དེ་ཆི་མོ་ཟིག་ཡིན་ན། ད་ལེགས་འགྲུབ་བྱུང་སོང་ནོ་དེ་གི་ཚོར་བ་ཆི་མོ་ཟིག་རེད། འོ་དེ་ཁྱེད་ཀྱིས་ནི་འདི་རིམ་པ་བཞིན་ངོ་སྤྲོད་ཟིག་ཡིན། དེའི་གཞུག་ནས་ཨ་ནི་རྒན་རྒྱ་ལོ་གི་འདི་ད་གནའ་སྔ་མོ་རྒྱ་ནག་ཆ་ཤས་མིན་ཟེར་གོ་ནོ་འདི་གི་འཆད་ཁྲིད་ཀྱི་སྐོར་ར་ཡང་ཁིར་ཚང་གི་བསམ་ཚུལ་ཟིག་གསུང་རོགས་གནང་། ཨ་ནི་རྒན་སངས་རྒྱས་ཡིན་ད། ཨོ་ལགས་སོ། ཨ་མ་བཀྲ་ཤིས་བདེ་ལེགས་ཞུ། ཨོ་རེད་ལ། ད་དེབ་དེའི་གི་སྐོར་བཤད་ན་དེ་ཚོ་ཡང་སྒྲུང་རིང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་དེ་རེད། དེབ་དེ་དང་པོ་ཁོ་རང་རྒྱ་ཡིག་ནང་པར་སྐྲུན་མ་བྱས་སྔོན་ལ་ཁོ་རང་གི་རྒྱ་ཡིག་ནང་ལེའུ་རེ་རེ་བྲིས་དང་ང་ཚུར་བསྐུར་ཡིན། དེ་ནས་ང་ད་ངས་ང་ཅིག་ལྟ་རོགས་གནང་ཟེར་ངས་ཅིག་ལྟ་ཁ་འདྲ་བོ་བྱས། དེ་འདྲའི་སྒང་ལ་ད་དཔེ་དེ་ཡིད་དབང་འདྲ་བོ་འཕྲོག་ནས་ཨ་མ་ད་དེབ་འདི་འདི་འདྲ་ཅིག་འབྲི་ཐུབ་ཀྱི་ར་ད་ཧང་སང་ཡ་རེད་ཟེར་ནས་ད་ཡིད་དབང་འདྲ་བོ་ཤོར་བསྡད་ཡོད་རེད། དེ་ནས་ཁོ་པར་སྐྲུན་བྱས་དང་ད་བོད་ཡིག་ནང་བསྒྱུར་དགོས་ཟེར། ད་བོད་ཡིག་ནང་དཀའ་ངལ་ག་ཚོད་ཡོད་ན་སྤྱིར་བཏང་ངས་བོད་ཡིག་གི་ལས་ཀ་ད་ལོ་ར་མང་པོ་བྱས་ཡོད་མ་རེད། བྱས་ཙང་ད་ཅིག་ག་འདྲ་ཡིན་ན་ཟེར་རང་གི་དོགས་པ་འདུག་ད་ད་དཔེ་དེ་འདི་གི་དེ་མོ་དེ་བྲིས་སོང་ལ་ཇི་ལྟར་ཐུབ་དགོས་ཀྱི་རེད་བསམ་ནས་དེ་འདྲ་གི་དེབ་དེ་ཡང་རང་གིས་བལྟས་ཟིན་ན་ཡང་མ་ཅིག་ད་ཁྱད་པར་ཡོད་མ་ཡིན་ན་དེབ་དེ་གི་བརྗོད་བྱ་དང་ཞིབ་འཇུག་གི་ཐབས་ཤེས་དང་ཞིབ་འཇུག་གི་བརྗོད་གཞི་དེ་ཧང་སང་ཡག་གི་ཁ་ཐོག་དེ་རང་བོད་པ་གནད་དོན་བོད་དོན་དང་འབྲེལ་བསྡད་དེ་འདྲ་གལ་ཆེན་པོ་ཅིག་ཡིན་ཙང་ད་དྲང་མོ་བཤད་ན་སེམས་ཤུགས་རང་གི་མ་ད་ཟེར་གོ་ནི་རེད། བསྒྱུར་ཁ་འདྲ་མོ་ཡིན་ན་བསྒྱུར་ཁ་འདྲ་མོ་ཤེས་ནི་རེད། ད་དེབ་དེའི་ལྟ་བུ་མཚོན་ན་སྤྱིར་བཏང་ལ་ངས་ངོ་སྤྲོད་མང་པོ་བྱས་ཡོད་རེད། ཁོ་འབྲི་ནོ་དེ་སྐུ་ཞབས་ལི་ཧན་ཁྲེན་ཟེར་ཁོ་སིང་ག་པུར་ནས་སྐྱེས་རྒྱུ་གི་རྒྱ་མི་ཅིག་རེད། ཁོ་རང་གི་རྩོམ་དེ་དེབ་དེ་བྲིས་དགོས་ཡ་ཡང་ཁོ་རང་ལ་ལོ་30་གི་སྔོན་ལ་ཨ་ནི་དབྱིན་ཇིའི་མགོ་སེར་གཅིག་དང་མཉམ་དུ་བོད་དོན་གི་སྐོར་རྩོད་པ་བརྒྱབ་ནས་ཨ་ནི་ཁོ་གི་རྒྱ་ནག་གཞུང་གི་བྱེད་སྒོ་ནི་དེ་ལྟ་བ་དེ་བེད་སྤྱོད་བྱས་ནས་ཨ་ནི་མགོ་སེར་དེ་ཁྱོན་ནས་ལབ་མ་ཤེས་ནས། ཨ་ནི་ཁོ་རང་གི་ད་ལོ་རྒྱུས་ཡིག་ཆ་དོ་སྣང་བྱས་ནས་མ་གཞི་ཁོ་ལོ་རྒྱུས་ཡ་དགའ་མཁན་དེ་འདྲ་རེད། དོ་སྣང་བྱས་ནས་ད་རྒྱ་གི་ཡིག་ཚང་ག་ཚད་ཚད་ལྡན་མ་མོ་ག་ཡིན་ན་རྒྱ་ནག་དམར་ཤོག་གཞུང་གི་བྱེད་སྤྱོད་ལས་འགལ་བ་ཆེན་པོ་ཆེན་པོ་ཐག་རིང་རུ་རིང་རུ་འགྲོ་གི་ཡོད་པ་དེ་ཚོར་ནས་ད་ཁོ་ལོ་མང་པོ་རིང་ལ་དོ་སྣང་བྱས་དེ་འདྲ་བྱས། རྗེས་ནས་ཁོ་ལོ་10་གི་སྔོན་ལ་ཨ་ནི་རྒན་ཡོལ་སྔ་འདེབས་བྱས་ནས་ད་ལོ་10་གི་དུས་ཚོད་བེད་སྤྱོད་ཀྱིས་དེབ་དེ་བྲིས་རྒྱུ་དེ་འདྲ་ཅིག་རེད། དེ་ད་དེབ་ཀྱི་བརྗོད་བྱ་དེ་སྤྱིར་བཏང་ངས་ངོ་སྤྲོད་བྱས་ཚར་ཡོད་རེད། ད་དེ་ངོ་སྤྲོད་བྱེད་མ་དགོས་ཅིག་ད་དེ་བསྒྱུར་དུས་སྒང་ལ་དཀའ་ངལ་ཧང་སང་ཡ་དཀའ་ངལ་འཕྲད་སོང་། རྒྱུ་མཚན་ཅི་རེད་ཟེར་ན་ད་མང་པོ་ཅིག་གིས་དེ་རྒྱ་གི་ཡིག་ཚང་བེད་སྤྱོད་བྱེད་ཡ་དེ་ཚོ་དཔེར་ན་ད་རྒྱ་གི་ཡིག་ཚང་ནང་དུ་བོད་ཀྱི་ལོ་རྒྱུས་སྐོར་བསྒྱུར་བཞག་ནོ་མང་པོ་ཡོད་རེད། བོད་ནང་ལོགས་ལ་བསྒྱུར་བཞག་ནོ་མང་པོ་ཡོད་རེད་ཟེར་གི་རེད། ད་ཡིན་ན་ཚང་མ་གིས་མཁྱེན་དགོས་ཡ་དེ་རྒྱ་ནག་གི་ད་ལྟ་ཅིག་ད་འགྲོ་སོང་བཏང་ངས་རྒྱ་གི་ལོ་རྒྱུས་ཡིག་ཆ་ནང་ནས་ད་བོད་ཡིག་ནང་བསྒྱུར་ནོ་དེ་མ་དུས་རབས་ཀྱི་སྒང་ནས་ཡིན་ན་མིང་རྒྱལ་རབས་ཁོ་ནས་ཚད་ཞིག་དང་དེའི་འོག་དེ་བསྒྱུར་ཡོད་པ་མ་རེད། དེ་དམིགས་ཡུལ་ཅིག་ཡོད་པ་རེད། ཁོ་ཚོས་བསྒྱུར་ན་འོ་ལུགས་ཡིན་དགོས་ནོ་ཧ་གོ་བ་བསྒྱུར་ཡོད་པ་མ་རེད། བྱས་ཙང་ད་ངའི་གི་ད་ལྟ་གི་དེབ་དེ་བསྒྱུར་དུས་སྒང་ལ་མིང་དང་ཆིང་གི་དུས་རབས་ཐུག་འགྲོ་དུས་སྒང་ལ་ད་བོད་ཡིག་ནང་བསྒྱུར་བཞག་ཡ་ཡིག་ཆ་གི་ད་དཔེ་ལྟ་ས་རྩ་བ་ནས་ཡོད་པ་མ་རེད། དེ་ནས་སྒང་ལ་ད་ནང་གི་ཐ་སྙད་དང་ད་དེབ་གི་མྱིང་དང་བཅས་པ་ཅིག་ནས་ཚང་མ་མགོ་ནས་བསྒྱུར་དགོས་ཡ་དེ་འདྲ་རེད། དེའི་སྒང་ལ་ད་ཡིག་རྙིང་ཡིན་ནས་རྒྱ་ཡིག་གི་ཡིག་རྙིང་དེ་ག་ཚད་ཀློག་དཀའ་མོ་ཡིན་ན་ཚང་མ་མཁྱེན་མཁྱེན་རེད། དེ་འདྲའི་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་རེད། ད་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་འདུག་ཟེར་བཞག་ཡོད་གི་འཇོག་རྒྱུ་གི་དུས་ཚོད་མེད་པ་དང་དང་དེ་བཞག་མ་ཆོག་ཡ་ཅིག་རེད་ཟེར་ནས་ད་དུས་ཚོད་ག་ཡོད་ལ་བརྟེན་ནས་ཨ་ནི་ད་མ་ཡ་བསྒྱུར་ནས་ཅིག་ཚིག་རྗེས་མ་ཚད་ཀྱི་ཞིག་ཅིག་དེ་འདྲ་ཅིག་ཡིན། དེ་ནས་ད་རྗེས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ལོགས་ནས་ཨ་ནི་འདུག་ག་ལ་ངས་ཆུ་ཚོད་64་ཟིག་ཁོ་དྲི་བ་དྲིས་ལན་གྱི་སྒོ་ནས་64་ཟིག་སོང་ཡོད་རེད། དེའི་རྗེས་ནས་ད་ང་ཚོ་གི་ཚོགས་གཙོ་ལམ་ཁར་གི་ཚོགས་གཙོ་གི་རེ་བ་བཏོན་པ་ནང་བཞིན་ད་ངས་དེ་ནང་མ་བཤད་ཡིན། ད་ཕལ་ཆེར་ལོ་གསུམ་གི་དུས་ཚོད་རེད། ཅིག་ད་དཔེ་དེ་ཆད་གི་མ་གཞུག་ན་སེམས་ནས་བ་གི་ཤུགས་རྒྱས་ནས་ཡིན་ན་ར་གཅིག་གཉིས་ཅིག་ཆད་སོང་། ད་དེ་ཉན་མཁན་ཚང་མ་དགོངས་དག་ཞུ་ཡ་མ་གཏོགས་མི་འདུག་ད་དེ་ཚོ་སྒང་ནས་ཕྱི་ལོགས་འགྲོ་དགོས་ཡ་དེ་འདྲ་དཀའ་ངལ་ཅིག་འཕྲད་ཡ་རེད། དེ་རེད། ད་ཅིག་ག་རེ་ཟེར་དགོས་རེད། ཡིག་ཆ་དེ་འདྲ་གལ་ཆེན་པོ་ཅིག་ཡོད་དུས་སྒང་ལ། ཡིག་ཆ་དེ་འདྲ་གལ་ཆེན་པོ་ཅིག་ཡིན་དུས་སྒང་ལ་ཚང་མ་གི་ཤེས་དགོས་ཡ་དང་། ཚང་མ་གི་ཤེས་དགོས་ཡ་དང་། ཨ་ནི་ད་རྒྱ་ཡིག་མ་མཁྱེན་གོ་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲ་གི་ཡིག་ཆ་གལ་ཆེན་པོ་ཁུངས་ལྡན་ཚད་ལྡན་བོད་གི་གནད་དོན་དང་འབྲེལ་བ་ཡོད་པ། བོད་གི་ལོ་རྒྱུས་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་འདུག་ཟེར་དེ་མ་གང་ཐུབ་ཐུབ་ངོ་སྤྲོད་བྱེད་ཐུབ་ན་བསམ་ཡ་གི་ཅིག་ཟེར་དགོས་ནི་རེད། ད་ཧམ་སེམས་ཟེར་ན་འདྲ། ཧམ་པ་ཟེར་ན་འདྲ། ཧམ་པ་འདི་གི་དཔེ་དེ་ད་ཤུགས་རྐྱེན་ངོ་སྤྲོད་བྱེད་ཡ་དེ་མ་གཏོགས་ཅིག་དམིགས་བསལ་གྱི་ཅིག་ད་ག་རེ་ཟེར་དགོས་རེད། དེ་ཚོ་ཡོད་ནས་འཁོན་སོང་བས་དེ་འདྲ་ད་མ་རེད། ད་ཡིན་ན་དངོས་གནས་འདི་གལ་ཆེན་པོ་རེད། དེ་འདྲ་གི་ཅིག་ཀུན་སློང་ཞིག་གི་སྒོ་ནས་ཚང་མ་གི་འདིའི་གནས་ཚུལ་འདི་ཅིག་ཤེས་འཇུག་རྒྱུ་ན་བསམ་ཡ་དེ་འདྲ་གི་ད་སེམས་ཤུགས་ཟེར་ན་འདྲ། དེ་འདྲ་གི་ད་ཨུ་ཚུགས་བྱས་ནས་མ་ཚར་རྒྱུ་དེ་འདྲ་རེད། ད་སྤྱིར་བཏང་འདི་ཚར་ཡིན་ནི་ད་ལྟ་སྒྲ་རྒན་ཞིག་བཞག་ཡོད་རེད། འདི་གིས་ད་མང་པོ་ཞིག་ལ་ཕན་ན་ཟེར་ནས་ངས་དཀའ་ལས་དེ་ཚོ་རྒྱག་ཡ་ཡིན། དེ་གི་གྲུབ་འབྲས་ཅིག་ཐོན་ན་ཟེར་ཡ་དེ་ད་རེ་བ་འདྲ་བོ་ཅིག་ཡིན། འོ་དེ་ད་དེ་མོ་ཟིག་ཡིན་ལ། ལགས་སོ། ཐུགས་རྗེ་གནང་། ད་དཔེ་ཡག་པོ་གསུངས་སོང་། ཨ་ནི་རྒན་རྒྱལ་ལོ་གི་ཨ་ནི་ད་ལྟ་ད་རྒན་སངས་རྒྱས་ཀྱི་ད་ལྟ་ད་འཆད་ཁྲིད་བྱས་བཞག་ནོ་འདི་གི་སྐོར་འདི་རྒན་གྱི་བསམ་ཚུལ་ཚུལ་ཟིག་གི་ཏོག་ཙིག་གསུང་རོགས་གནང་། བོད་གཞུང་མང་བྱེད་སེམས་མཁན་འདྲ་ཡོད་རེད། བྱེད་སེམས་མཁན་ཡོད་ན་བྱེད་རྒྱུ་གི་ནུས་པ་འཛོམས་རྒྱུ་ར་ཉུང་ཉུང་རེད། བྱེད་མ་སེམས་པ་ར་ཡོད་རེད། བྱེད་བསམ་རྒྱུ་གི་ནང་ན་འདི་འདྲ་གི་ཡོན་ཏན་དང་སེམས་ཤུགས། རྒྱ་ཡིག་གི་ནང་གི་རྐང་རྩ། དེའི་སྒང་ནས་བོད་སྐད་ཀྱི་རྐང་རྩ། དེ་གི་དེའི་སྒང་ནས་དཀའ་ངལ་བརྒྱབ་ནས་ལས་ཀ་དེ་མགོ་ནས་མཇུག་བར་དུ་མཐའ་འཁྱོངས་རོགས་སུ་ལས་ཀ་བྱེད་མཁན་ཉུང་ཉུང་རེད། དེ་གཅིག་བྱས། དེ་ནས་དེའི་སྒང་དེ་ངས་དེ་བསམ་སོང་། ད་ང་ཚོ་ཚང་མ་བཙན་བྱོལ་ལ་འབྱོར་བསྡད་པ་རེད། བཙན་བྱོལ་ལ་འབྱོར་ན་བཙན་བྱོལ་ནས་ཁབ་རྩ་ནང་ར་ཉ་ཆུ་ནང་གི་སོང་རྒྱུ། མི་ཚེ་དེ་འཕྲོ་བརླག་དེ་ཅིག་ཅག་ཅིག་གོ་རྒྱུ་མེད་ར་འཐམ་སོང་རྒྱུ་མང་པོ་ཡོད་རེད། ད་ཁྱེད་རང་ཚོ་ན་ད་རེས་ང་ཞེ་པོ་དགའ་བསྡད་ཡོད། མི་ཚེ་གི་དོན་དངོས་ཆུང་བ་རེད། འདི་ལས་ལྷག་གི་མི་ཚེ་གི་དོན་དངོས་ཆུང་བའི་ལས་ཀ་གལ་ཆེན་པོ་མི་རིགས་ཤིག་ལ་ཞབས་འདེགས་ཞུ་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོ་བཙན་བྱོལ་སྐྱབས་མགོན་རིན་པོ་ཆེ་དང་བོད་བཙན་བྱོལ་གཞུང་ཆ་ཚང་ང་ཚོ་ཉིན་འདིར་བོད་གཞིས་བྱེས་གཉིས་ཆགས་དགོས་ཡའི་རྒྱུ་རྐྱེན་གཙོ་བོ་ར་རྒྱ་ནག་གི་མངའ་འོག་ནས་འདུག་གི་མིན། རྒྱ་ནག་གི་ཆ་ཤས་མིན་ཟེར་ནས་གནས་སྟངས་འདིའི་སྒང་ཕྱིན་ན་རེད་བ། ཨ་ནི་དེའི་སྐོར་དུ་གཞུང་ལུགས་དང་ལོ་རྒྱུས་ཤེས་བྱའི་སྒང་ནས་སྒྲུབ་བྱེད་ཅིག་བཀོད་ནས་ས་ས་ཏག་ཏག་བྱེད་དགོས་པ་ར། ས་ས་ཏག་ཏག་བྱེད་དགོས་ཡ་མཐོང་མཁན་ར་ཡོད་རེད། བྱེད་དགོས་ཡ་མཐོང་གི་མེད་མཁན་ར་ཡོད་རེད། མཐོང་མཁན་ཡོད་རྒྱུ་དེའི་ནང་ནས་ར་ས་ས་ཏག་ཏག་ཁྱོད་ནང་བཞིན་ད་ལྟ་གི་འདིའི་ལས་ཀ་འདི་བཞིན་དུ་བྱེད་ཐུབ་ཡོད་མ་རེད། ཁྱོད་རང་ག་མཚོན་གྱི་ན་ཁྱོད་ཕ་ཡུལ་གི་མྱི་གི་རྒྱན་ཟིག་རེད། ཁྱོད་རང་གི་བོད་སྐྱེས་རབས་ཐུག་གི་ཁ་ནས་དཔའ་རྟགས་བཞག་རེད། ད་དེ་རིང་མཚོན་གྱི་ན་ཁྱོད་དཔའ་བོ་ཟིག་གི་དཔའ་རྟགས་འཐེན་དགོས་ནི་ད་ཁྱོད་དྲ་ལམ་ནས་འཇུག་དགོས་དང་། ད་དེ་རིང་དཔའ་རྟགས་དྲ་ལམ་ནས་འཐེན་ན་དང་། དེ་མྱི་དཔུང་སྡེ་ཞིག་གི་ལས་རྒྱུ་ཟེར་མི་འདུག་མྱི་འཇུ་ཁེར་ཟིག་གི་ལས་རྒྱུ་ཟེར་མ་རེད་ད། དང་པོ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་ལ་རྒྱ་ནང་ནས་མྱི་དཔུང་སྡེ་ཞིག་བཙུགས་ནས་མྱི་མང་བོ་གི་ལོ་ལྔ་དྲུག་ཟིག་གི་སྐབས་ལས་ཀྱི་དེ་ལ་བརྡ་ལན་སྤྲད། ད་ཁྱོད་རང་གི་མྱང་གི་ཁྱོད་གཅིག་པོ་གི་སྒང་ནས་ཁྱོད་དགེ་བའི་ཞིག་དགེ་བའི་སྒང་ནས་དུས་ཚོད་ཡོད་ན་རེད་མེད་ན་རེད། ནུབ་ཕྱོགས་ལུང་པ་ནས་དཀའ་ལས་ག་ཚོད་ཡོད་ན་དུས་ཚོད་ཀྱི་སྒང་ནས་དཀའ་ལས། དཔལ་འབྱོར་གྱི་སྒང་ནས་དཀའ་ལས་ཚང་མ་གི་ཤེས་གི་རེད། དེ་ཚང་མ་མ་འཛེམ་མ་བྱེད། ད་ང་ཚོ་ཕོ་སྟག་རི་ཕོ་སྟག་ཤར་གི་གཤིས་ཀ་དེ་གསལ་བོ་བསྟན་བཞག་འདུག་བ། སྟག་གི་རྔ་མ་མི་འཇུ་གོ། འཇུ་གི་འཇུ་ག་མི་གཏོང་གོ། དེ་ཁྱེད་མ་གཏོང་བ་བྱས་ནས་རྔ་མ་ཧ་ནི་ར་གཙང་མ་ཧ་ནི་ར་གཙང་མ་ཧ་སྟངས་གི་སྒང་ནས་ར་དཔེ་དང་པོ་བསྒྱུར། བསྒྱུར་རེ་ཚར་ན་ར་ཆ་ཚང་སྒྲ་སྒམ་གི་ནང་བཤད། སྒྲ་སྒམ་གི་བཤད་སྐབས་རེ་ཁར་ཚད་མ་ཆེ་བ་ཅིག་ཆ་ཚང་མགོ་རྔ་ཆ་ཚང་བྱས་ནས། ཡི་གེ་མི་ཤེས་ནོ་བོད་ནི་གཞིས་བྱེས་གཉིས་ཀྱི་ནང་ནས་ཡི་གེ་མི་ཤེས་ནོ་གི་མྱི་རིགས་ག་གི་ཉན་རྒྱུ་ཡོད་ཡ། ཉན་ཡ་ཡོད་པ། འདི་འདྲ་ཞིག་གི་བཏང་ཐུབ་པ་འདི་ར་མི་སྲིད་ཀ་ཆེན་པོ་རེད། བྱས་རྗེས་ཆེན་པོ་རེད་བསམ་གི་འདུག་ཨ་ཚོ་བོད་ཀྱི་མི་རིགས་ཀྱི་གནས་སྤྱི་ཚོགས་ཀྱི་གནས་སྟངས་དེ་ཡོང་ན་བོད་ཡིག་ཤེས་མཁན་ར་མི་ཤེས་མཁན་གཉིས་ཀ་མང་པོ་ཡོད་རེད། ཡིན་ན་ཡང་བོད་སྐད་བོད་ཡིག་མི་ཤེས་ནས་བོད་སྐད་ཤེས་མཁན་གོ་མཁན་མང་པོ་ཡོད་ཙང་ད་ཁྱེད་སྒྲ་སྒམ་ལས་ནོ་འདིའི་སྒང་ནས་ར། བོད་ཡིག་མི་ཤེས་ནོ་བོད་པ་བརྒྱ་ཆ་གི་70་80་ཁོ་རང་ཚོ་གི་འདོད་པ་གི་སྒང་ནས་བསྐངས། འདི་འདྲ་གི་ལས་གཞི་རྒྱ་ཆེན་པོ་ཞིག་ལེགས་འགྲུབ་བྱུང་བ་འདི་ངས་ནི་སེམས་གཏིང་ནས་དགའ་བསྡད་ཡོད། ཁྱོད་རང་གི་མི་ཚེ་གི་དོན་དངོས་ཆུང་ཆུང་གི་རྟགས་མཚན་གཙོ་བོ་ཅིག་རེད་བསམ་འདུག་དེ་རེད། དེ་རེད། དེ་ནི་ད་རྒན་ད་སྤྱིར་བཏང་ད་བོད་གི་ལོ་རྒྱུས་ར་མང་ནི་རེད། དེ་གི་སྟེང་ན་དམིགས་བསལ་གི་ད་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་གོ་ནོ་འདི་དེབ་འདི་འདི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཆི་ཟིག་ཡིན་ན། དཔེ་བཞག་ཡིན་ན་འུ་ཆོ་89་ལོ་དེ་ལ་ཚོ་ཀྲང་ཅན་གི་བརྩམས་ཟིག་རང་བཙན་ནི་བོད་མི་མང་གི་ཐོབ་ཐང་ཡིན་ཟེར་ནོ་དེའི་དེབ་ཟིག་ར་ཡོད་རེད། ད་དེབ་ཆུང་ཆུང་དེ་ནི་དེབ་ཆེན་པོ་མ་རེད། ད་ཡིན་ནའང་དེ་ན་ར་དེ་མོ་ཟིག་ཡོད་གི། དེའི་སྟེང་ན་ད་དེ་མོ་གི་ཡང་ཕྱི་ཕྱོགས་ནས་ད་རྒྱ་མཁས་པ་ཡིན་ན་འདྲ་གི། འུ་ཆོ་བོད་གི་མཁས་པ་ཡིན་ན་ད་ཡིན་ད་ཡིན་ད། དེ་མོ་གི་འདི་མོ་བོད་འདི་རྒྱ་ནག་ཆ་ཤས་མིན་ནོ་མང་ཟིག་བསྒྲུབས་ཡོད་གི། ཡིན་ན་ཡང་འདི་ནི་ད་རྒྱ་མི་རིགས་རྒྱ་རང་ཉིད་ཟིག་གིས་བྲིས་ནས་དེ་ཡང་རྒྱ་ནག་གི་ནི་གོང་མ་རྣམ་པ་གི་ནི་ཡིག་ཆ་ཡིག་ཚང་དང་མཚུངས་པ་དངོས་གི་བཞག་ན་དེའི་ནང་ནས་མར་ཞིབ་འཇུག་གིས་བཞག་ན་བཏོན་ནོ། དེ་འདི་ཙམ་མ་ནི་འདི་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་དངོས་གནས་དྲང་ནས་ག་རེ་ཡོད་རེད་ད། དེ་ལ་སྤྱིར་བཏང་དེབ་འདི་ལ་ཁྱད་ཆོས་མང་པོ་ཅིག་ཡོད་རེད། ད་དེ་ཕྱོགས་བསྡུས་འདྲ་བོ་ཅིག་བཤད་ན། དང་པོ་དེ། ད་ཁོ་རང་གི་དེབ་དེ་བྲིས་དུས་སྒང་ལ་ཁོ་རང་གི་གཞི་རྩ་གི་ད་ཁོ་རང་གི་ག་རེ་ཟེར། རྩ་འཛིན་ཅིག་ཡོད་རེད། རྩ་འཛིན་དེ་ཧང་སང་ཡག་གི་བརྟན་པོ་ཡོད་རེད། ཨ་ནི་ཁོ་དེ་སྲིད་སྐྱོང་ཅིག་རྩ་འཛིན་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ཁོ་དེབ་འདིའི་ནང་ལོགས་ལ་བེད་སྤྱོད་བྱེད་ཡག་གི་ཡིག་ཚང་དེ་ཡིན། རྒྱ་གི་ཡིག་ཚང་རྐྱང་རྐྱང་མ་གཏོགས་ཨ་ནི་བོད་གི་ཡིག་ཚང་ད་ནང་བཞིན་དབྱིན་ཇི་ལ་སོགས་པ་ཕྱི་རྒྱལ་གི་ཡིག་ཚང་གཅིག་ག་བེད་སྤྱོད་བྱེད་གི་མིན། རྒྱ་གི་ཡིག་ཚང་བེད་སྤྱོད་བྱེད་ཡ་དེ་ཚོ་ཡང་རྩོད་གཞི་ཅན་གི་ཡིག་ཆ་གཅིག་ག་མེད། ལྷག་པར་དུ་ཡིག་ཆ་དེ་ཚོ་ག་རེ་ཟེར་དགོས་རེད། 1949་གི་སྔོན་ལ་པར་སྐྲུན་གྱིས་འཛམ་གླིང་ཁྱབ་པ་ཡོངས་ཁྱབ་ཁས་ལེན་པ། དེ་ནས་རྒྱ་ནག་གི་ཤེས་ལྡན་མི་སྣ་གི་ནང་ལོགས་ནས་དེ་ལ་གདེང་འཇོག་ཚད་མཐོ་བོ་བྱས་ནས་ཨ་ནི་ཁུངས་ལྡན་ཚད་ལྡན་ཡིན་པ་སུ་གཅིག་གིས་བཟོ་བཅོས་བརྒྱབ་མེད་ཡ་གི་ཡིག་ཚང་ཅིག་དེ་ནས་ཡིག་ཚང་དེ་ཡང་རྗེས་ནས་1949་གི་རྗེས་ནས་རྒྱ་ནག་དམར་ཤོག་གིས་པར་སྐྲུན་བྱས་ཡོད་ཡ་ཁས་ལེན་པ། ཡོངས་གྲགས་ཡིན་པ། སུ་གཅིག་གིས་ལྟ་ཐུབ་ཡ་མ་གཏོགས་གསང་བ་ཡིག་ཆ་གཅིག་ཡང་མེད་རྒྱུ་གི་ཡིག་ཆ་དེ་རེད། རྐྱང་རྐྱང་རེད། དེ་ཁོ་ད་གཏན་ཚིགས་དང་པོ་དེ་རེད། དེ་འདི་སྒང་ལ་ད་ཡིག་རྒྱལ་རབས་ལོ་རྒྱུས་ཟེར་ཡ་འདི་མ་བྲིས་སོང་ན་ཁོ་ཡིག་ཚང་གི་ཁ་ཆག་གི་བ་མ་གཏོགས་མྱི་གི་ཁ་ཆག་གི་འགྲིག་གོ་མ། ད་ཡིག་ཚང་གི་ཚད་ལྡན་གི་ཡིག་ཚང་ཚད་ལྡན་ཡིན་དགོས་པ་དེ་གལ་ཆེན་པོ། ད་ཁོ་རང་གི་ད་ལྟ་ལུང་འདྲེན་བྱེད་རྒྱུའི་ཡིག་ཚང་དེ་ཚང་མ་ནང་ལོགས་ནས་ཡིག་ཚང་ཚང་མ་བློ་གཟུ་བོར་གནས་ནོ་གི་མཁས་པ་དང་ཡོན་ཏན་པ་སུ་གཅིག་གིས་འདི་ཚད་ལྡན་མ་རེད་ཅེས་བཤད་མ་ཐུབ་ཡ་གི་ཡིག་ཚང་རྐྱང་རྐྱང་རེད། དེ་དང་པོ་རེད། གཉིས་པ་སྒང་ནས་ཁོ་རང་གི་དེབ་འདིའི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་སྟོང་ཆ་མང་པོ་ཅིག་ཁ་སྐོང་བཟོས། ད་དཔེར་ན་ངས་དཔེ་ཅིག་བཞག་ཡིན་ན། མན་ཇུ་གི་སྐབས་སུ་སྒྲིག་ཡིག་29་ཟེར་ཅིག་ཡོད་རེད། ད་རྒྱ་ནག་དམར་ཤོག་གིས་ས་བཅད་རྡོ་བཅད་ཅིག་སྒྲིག་གི་ཡོད་རེད། མཐོ་འབྲིང་གི་སྐབས་སུ་སློབ་དེབ་ནང་ལ་འདེབས་ཡོད། ད་དེའི་གི་དོན་ཚན་དང་པོ་དེ་རྒྱལ་བ་པཎ་ཆེན་བོད་ཀྱི་བླ་སྤྲུལ་གྱིས་ཨ་ནི་མན་ཇུ་གི་གསལ་བོ་ཞིག་འདེམས་དགོས་ཡ་གི་ག་འདྲ་ཅིག་འདེམས་དགོས་ན་དེ་སྐོར། ད་དེའི་དཔེ་དེ་བོད་ཀྱི་ལོ་རྒྱུས་ཡིག་ཅིག་བོད་ཕྱི་ནང་གཉིས་ཆ་གི་ད་དེ་འདྲ་གི་ཡིག་ཆ་ཅིག་ཡོད་པ། ད་རྒྱ་ནག་གཞུང་གི་དེ་དཔེ་དེ་ཁྲིམས་ཡིན་པ་གི་ངོ་བོ་དེ་ད་ཁ་སང་དེ་རིང་ཡིན་ན་དགོན་པ་སོ་སོ་ཁྱབ་བསྒྲགས་བྱས་ཏེ། ད་དེ་ལ་བོད་པ་གི་ཡིག་ཚང་སྒང་ནས་དེ་ལ་ཞིབ་འཇུག་བྱས་ནས་དེ་དོགས་པ་དོགས་སློང་བྱེད་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད། ད་དེ་ཞིབ་འཇུག་བགྱི་ས་འདྲ་བོ་རྙེད་གོ་མ། ད་ད་རེས་དེབ་འདི་ནང་ནས་མ་ཞིབ་འཇུག་བྱས་ཁོ་ལེའུ་བཞི་ལེའུ་ལྔ་བེད་སྤྱོད་བྱས་ཞིབ་འཇུག་བྱས་ཕྱོགས་ཡོངས་ནས་ཞིབ་འཇུག་བྱས་ཟིན་ན། དེ་རྒྱ་ནག་དམར་ཤོག་གི་སྤྱི་ལོ་1949་གི་རྗེས་ཞེ་དགུ་གི་རྗེས་ནས་རྒྱ་ནག་དམར་ཤོག་གི་དབུ་འཇུག་རེད་ཟེར་ཁོ་ཐག་བཅད་བཞག་ཐག་བཅད་བཞག་དེ་ལྟ་བུ་མཚོན་ན་ང་ཚོ་བོད་པ་གི་དེ་ལྟ་བ་ཉིད་ནས་ཅིག་ག་རེ་ཟེར་དགོས་རེད། དེ་ལ་ཞིབ་འཇུག་བྱས་ཆེད་ལས་གི་དེ་ག་ལ་ཞིབ་འཇུག་བྱས་དེ་ཤེས་གི་ཡོད་མ་རེད། ཞིབ་འཇུག་བྱས་ཤེས་གི་ཡོད་མ་རེད། རྒྱུ་མཚན་ཆི་ཟེར་ན་བོད་པ་ཡིག་ཚང་རྒྱ་གི་ཡིག་ཚང་ངོ་དགོས་པ་རེད། དེ་འདི་ག་ལ་དེ་དཔེ་དེ་ང་ཚོ་ལོ་རྒྱུས་ནང་གི་གནད་འགག་དོན་དག་ཅིག་ཐག་བཅད་བཞག་སོང་། དེ་ག་ནང་བཞིན། ད་ཅིག་ག་རེ་ཟེར་དགོས་རེད། མན་ཇུ་གི་བར་ད་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་དེ་སྤྱིར་བཏང་གི་ལོ་རྒྱུས་སྨྲ་བ་གི་ཨམ་བན། མན་ཇུ་གི་ཨམ་བན་ཅིག་བྱེད་ཐུབ་ན་ད་དེ་ཕྱི་ནང་ཚང་མ་གི་ད་ཨམ་བན་ཅིག་ན་གཞུང་གི་ཅིག་ལས་བྱེད་མཐོ་རིམ་དེ་ཡིན་ངེས་པོ་ན་དེ་བར་དེ་བྱེད། དེ་མ་ཕྱིན་ཅིག་ཅིའི་ཕྱིར་སོང་ཨམ་བན་ཟེར་ཡ་དེ་ཁ་ཚང་དེ་རིང་གི་གཞུང་ཚབ་རེད་ཟེར་པས་དེ་ད་ལུང་རིགས་པ་ཡིག་ཚང་དང་བཅས་པ་ཐག་བཅད་བཞག་དེ་ང་ཚོ་བོད་ཡིག་ནང་ཐག་ཆོད་ཐུབ་ཀྱི་ཡོད་མ་རེད། ད་དཔེ་བཞག་ན་མན་ཇུའི་སྐབས་ཀྱི་ལི་ཧྥན་ཡོན་ཟེར་ཡ་དེ་ད་རྒྱ་ནག་གཞུང་གི་བོད་ལ་དབང་སྒྱུར་བྱེད་ཡ་གི་ལས་ཁུངས་ཡིན་ཟེར་ད་དཔེ་དེ་ནམ་དག་ཚ་དག་བྱས་ཡོད། ཁོར་གི་མ་ཞིབ་འཇུག་བྱས་ལི་ཧྥན་ཡོན་ཟེར་ཡ་དེ་དབང་ཆ་འཛིན་ལུགས་ཀྱི་སྡེ་ཚན་ཅིག་མ་རེད། ཁོ་ཕྱི་འབྲེལ་བྱེད་མཁན་གྱི་རྒྱལ་ཁབ་ཚང་མ་ལ་འབྲེལ་བ་བྱེད་ཡ་གི་སྡེ་ཚན་ཅིག་རེད་ཟེར་ཁོ་ཐག་བཅད་ཡོད། ད་དེ་འདྲ་མང་པོ་ཡོད་རེད། ད་དཔེ་བཞག་ན་ད་གནད་འགག་ཆེན་པོ་དེ་རེད། ད་ག་ནང་བཞིན་ད་གནད་འགག་ཅན་གཅིག་དེ་ཆོས་ལུགས་སྐོར་དེ། མིང་རྒྱལ་རབས་སྐབས་ཀྱི་ཆོས་ལུགས་ཟེར་ན་འདྲ། མན་ཇུ་རྒྱལ་ཁབ་སྐབས་ཀྱི་ཆོས་ལུགས་ཟེར་ཡ་དེ་ག་རེ་ཡིན་པ། དེའི་ངོ་བོ་ག་རེ་ཡིན་པ། དེ་ཚང་མ་མ་གཏན་འབེབས་བྱས་ཡོད། དེ་ནི་གཏན་འབེབས་ཟེར་ཡ་ཅིག་ཡོད་རེད། ཁོ་ཚོ་དེ་ག་རེ་ཟེར་རེད། ད་ཡ་རྒྱ་ནག་གཞུང་གི་དེ་འགྲེལ་བཤད་ཀྱི་ཆ་སྤྲད་དགོས་པ་རེད། ད་དེ་དཔེ་དེ་ཁོ་ཚོ་སྐྱག་རྫུན་དེ་དཔེ་དེ་ད་གསལ་བོ་གཙང་མ་རེད་ཟེར། ད་དེ་ཚོ་ང་ཚོ་ལོ་རྒྱུས་སྒང་ནས་བོད་པ་ལོ་རྒྱུས་སྒང་ནས་སྟོང་ཆ་འདྲ་བོ་ཆགས་འདུག་བྱས་ཙང་ད་དེ་འདྲ་གི་ཁྱད་ཆོས་དཔེ་མང་པོ་ཡོད། ད་དེ་ཕྱི་ཚུགས་པའི་ར་མ་འདྲ་གི་རེད་དགོངས་དག་རེད་རེད་རེད། ད་དེ་ཧ་ལས་རེད། ཨོ་ད་ཟེར་ནོ་ར་ད་གཉིས་ནས་ད་རྒན་ད་ལྟ་རྒན་གྱིས་ན་ར་སྒང་ནས་ད་ད་གསུངས་སོང་། དེ་གི་དེ་ཙམ་པ་ནས་ད་འདི་དངོས་གནས་བྱས་པ་ཡིན་པ་ཡིན་ན་འདི་ཚོགས་སྡེ་ཟིག་གི་ཡང་ན་གཞུང་ཟིག་ན་ཚོགས་སྡེ་ཟིག་གི་དེ་ནས་གོ་སྒྲིག་བྱས་འདུག་གོ། ད་ཁྱོད་ཡིན་གྱི་ན་ཨ་ནི་དཔའ་ཁེར་རྒྱུག་རེད། དཔའ་ཁེར་རྒྱུག་ཡིན་ནི་མི་ཚད་ད་ལྟ་གི་འདི་ད་ལམ་ཁར་ནང་དེ་འཆད་ཁྲིད་ཡིན་ནོ་གི་ཚན་པ་193། ཚན་པ་193་པོ་དེ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་ཡིན་དུས་ཙམ་པ་ནི། སྐར་མ་ནི་དགུ་ཡི་སོང་དུས་ཙམ་པ་ནི་ད་སྐར་མ་585་བོ། སྐར་མ་585་བོ་དེ་ཆུ་ཚོད་ཕྱེད་ཀ་བགོས་དུས་ཙམ་པ་ནི་ཆུ་ཚོད་95། དེ་མོ་ཟིག་བེད་སྤྱོད་བཏང་བ་གི་ད་དངོས་གནས། འདི་ཡིན་གྱི་ན་དངོས་གནས་ད་ཁྱོད་དུ་ལོ་འདི་འདྲ་ཟིག་གི་མི་ང་དངོས་གནས་དྲང་གནས་ད་དཀའ་ལས་རྒྱབ་ཅིང་མཐུན་ནས་ཉིན་དང་མཚན་མཐུན་ནས་བཞག་ན་ད་ཉི་མ་གི་མཐའ་མ་ཉི་མ། ཟླ་གི་མཐའ་མ་མཐའ་མ། ཨ་ནི་ལོ་གི་མཐའ་མ་ཡང་ལོ་མ་འདི་གི་ན་ད་འདི་མོ་མང་དཀའ་ལས་རྒྱབ་དང་འདིའི་ཐོག་ནས་ཁྱོད་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་སོང་། ད་དེ་ཁྱེད་ཀྱིས་ཅིག་བཤད་ན་གང་འདྲ་རེད། སྤྱིར་བཏང་དཀའ་ངལ་ཟེར་ན་ད་བསྒྱུར་དུས་སྐབས་སུ་ངས་གོང་ནས་བཤད་ནང་བཞིན་བསྒྱུར་དུས་སྐབས་སུ་དཀའ་ངལ་ཆེན་པོ་འཕྲད་ཡ་རེད། ག་རེ་ཟེར་ན་ཡིག་རྙིང་ནང་ལོགས་གི་གོ་དོན་དང་དེའི་གི་དོན་དག་ག་རེ་ཡིན་པ། ལྷག་པར་དུ་མིང་རྒྱལ་རབས་སྐབས་སུ་བོད་ཀྱི་ས་ཆ་དང་བོད་ཀྱི་མྱི་གི་མིང་རྒྱ་ཡིག་ནང་བསྒྱུར་རྒྱུ་དེ་ཚོ་མྱི་གི་མྱི་ཡིན་པ་ཡིན་ན་ས་ཆ་གི་མྱི་ཡིན་ན་ངོས་མ་ཟིན་པ། དང་པོ་ངས་འདི་མྱི་ཟིག་གི་མྱིང་རེད་ཟེར་བསྒྱུར་བཞག་དུས་ལ་འདི་གཉིས་ལྟ་ཡི་སོང་དུས་ལ་ཕྱག་མཛོད་གི་མྱིང་སྒྲ་བསྒྱུར་བྱེད་རྒྱུ་དེ་འདྲ་ཡིན་པ་ལ་སོགས་པ་དེ་འདྲ་གི་གནད་དོན་མང་པོ་ཅིག་འཕྲད། དཀའ་ངལ་དེ་འཕྲད། ད་སྤྱིར་བཏང་ང་ལྟ་བུ་མཚོན་ན་སྒེར་གྱི་ཅིག་དཀའ་ངལ་འཕྲད་སོང་ཟེར་ཡ་དེ་སྒེར་གྱི་འཚོ་བ་ལ་ག་ནས་ན་འདྲ་ཕྱོགས་གང་ནས་དཀའ་ངལ་འཕྲད་སོང་ཟེར་ཡ་དེ། ད་ང་དེབ་དེ་ལ་དགའ་དྲགས་པའི་རྐྱེན་ཡིན་ན། ཡིན་མིན་ན་དེའི་ཞེ་འདོད་ཆེ་དྲགས་པའི་རྐྱེན་ན་མི་ཤེས། གང་ལྟར་ཀྱང་ངའི་ལུས་པོ་འདི་དང་ངའི་སེམས་པ་ལ་དཀའ་ངལ་འཕྲད་སོང་ཟེར་ཡ་ཅིག་ངས་ཚོར་མ་སོང་། ཅིག་བཤད་ཡ་ན་ད་དཔེ་དེ་དགའ་ཡ་དང་དེའི་ཕྱོགས་གྲངས་གཅིག་བསྒྱུར་ཡིན་ན་ལ་དགའ་ཡ་དེ་འདྲ་ཚོར་བ་ཅིག་མ་བཏང་སོང་། སོ་སོ་དཀའ་ངལ་འཕྲད་སོང་ཟེར་ཡ་ཅིག་མ་གཏོགས་ད་ཡོན་ཏན་གྱི་མ་འདང་ཡིན། ད་གོང་ནས་རྒན་ལགས་གསུངས་པ་ནང་བཞིན་ཚོགས་སྡེ་གཅིག་གི་ལས་ཡ་ཡིན་ན། བོད་ཡིག་ནང་བསྒྱུར་གྱི་ན་དེའི་གི་སྤུས་ཚད་དེ་ད་མི་གཅིག་གི་ལག་པ་དང་ཚོགས་སྡེ་གཅིག་གི་ལག་པ་ད་འདྲ་གི་མ་རེད་བ། ད་ཡིན་ན་ཡང་ཅིག་ཚོགས་སྡེ་ད་ཕར་སོང་ད་ཐ་མ་ངས་དེ་བསྒྱུར་ཚར་ནས་ཞུ་དག་བྱེད་རོགས་བྱེད་ཟེར་ཞུ་དག་བྱེད་མཁན་ད་ཐ་ན་གཅན་བཟོད་རྒྱན་གྱི་ངོ་གི་མང་པོ་ཅིག་བལྟས་ཡོད་རེད། དེ་མ་གཏོགས་དཔེ་དཀའ་ལས་ཁག་པོ་རེད། ད་རང་དྲག་ནས་མྱི་ཚང་མ་ཅིག་སྲིད་གོ་ནི་རེད། ལེའུ་གཅིག་ལྟ་རོགས་གནང་ཟེར་ན་ར་དཔེ་ཁག་པོ་རེད། ལྟ་མཁན་དེ་ཁག་པོ་རེད། དེ་འདི་སྒང་ལ་ད་གང་ལྟར་ཀྱང་ད་ངའི་དམ་བཅའ་ག་རེ་རེད། བཟང་ན་ངན་ན་ངས་འདི་འདྲ་ཅིག་བསྒྱུར་ར་བཏང་ན་ངས་བསྒྱུར་ནོ་མ་ཧྲ་ན་ར་མ་མཐའ་ཡང་བོད་པ་ཚོ་ཨོ་འདི་མོ་རྒྱ་ཡིག་གི་ནང་ལྟ་ཟིག་ཡོད་དང་ཟིག་འདིའི་སྐོར་བཤད་དགོས་ནི་ཟིག་ད་འདི་ནང་ལ་ཡོད་ས་རེད་ཟེར་དེ་ཤེས་དགོས་གི་ཟེར། ད་ངས་དེ་འདྲ་གི་སྒོ་ནས་ཅིག་སོ་སོ་མ་འཇོན་ན་ར་ཅིག་ཚིག་རེད་ད། ཅིག་བཤད་ཀྱི་ཟིག་ནི་ཞེ་བོ་མེད་ས་ས་ཆེན་འོང་སྐྱ་ལི་ནན་ཚོད་ཟིན་ནས་ད་ནན་ཚོད་ཟིན་རྒྱུ་གལ་ཆེན་པོ་ཡོད་མ་རེད། ད་སི་ནན་ཚོད་ཟིན་ན་ངས་ཁྱད་པར་ཐོན་གི་ཡོད་མ་རེད་ད། འོ་དེ་འདྲ་བྱས་ནས་དཀའ་ལས་ཁག་སོང་ཟེར་ཡ་ཟིག་ངས་ཡིད་སེམས་གང་ནས་ཅིག་ང་ད་ལྟ་དྲན་པ་ནང་ན་མི་འདུག་ལ། ཧ་ལས་པ་རེད། ཧ་ལས་པ་རེད། དཔེ་ཡག་པོ། ཧ་ལས་པ་རེད། ཨ་ནི་རྒན་རྒྱ་ལོ་ད་ལྟ་རྒན་སངས་རྒྱས་འདི་འདྲ་གི་སྐོར་དྲི་བ་འདྲ་མོ་འདྲི་རྒྱུ་ཨེ་ཡོད། ང་དྲི་བ་ནི་རོ་ཅང་མེད་ཀི་རེད། ངས་འདིའི་བར་ཚུན་ནས་འདི་གཅིག་བཤད་བསམ་སོང་། དེ་རིང་ད་ང་ཚོ་སྤྱིར་བཏང་གི་སྲིད་པ་དྲ་བ་གི་ངོས་ནས་ང་ཚོས་ཅིག་གཏམ་གླེང་བྱེད་གི་ཡོད་ར། དེ་དང་སྲིད་པ་དེ་རྩ་བའི་ཁོ་གི་རྩ་བའི་རྩ་ཚིག་ག་རེ་རེད། ལངས་ཕྱོགས་ག་རེ་རེད་ཟེར་ན། བོད་ནང་ནས་བྱེད་ཐུབ་ཀྱི་མེད་རྒྱུ་ང་ཚོས་ཕྱི་ལོགས་ནས་བྱེད་དགོས། ད་དེ་རིང་གི་བོད་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་གོ་རྒྱུ་བརྗོད་གཞི་འདིའི་སྒང་ལ་དེབ་རྒྱ་ཡིག་ནང་བསྒྱུར། བོད་ཚད་ལྡན་དུ་བོད་ཡིག་ག་བསྒྱུར། བོད་ཡིག་གི་དེབ་ཧི་ནི་མི་ཚད་གི། སྒྲ་གི་སྒང་ནས་མགོ་མཇུག་བར་མ་ཆ་ཚང་ཡོད་ནི་དེ་མོ་གི་རིག་མཛོད་ཅིག་ཟེར། འདི་འུ་གུ་སྲིད་པ་དྲ་བ་ཚང་གི་ར། རྨང་རྡོ་རེད། སྲིད་པ་དྲ་བ་ཚང་གི་ཁྱད་ཆོས་རེད། དེ་ངས་དེ་ནས་ཡང་ངས་དེ་ནས་ཆི་ཟིག་གོ་ལ་ཁྱོད་བཀའ་དྲིན་ཆེ་ཞུ། བཀའ་དྲིན་ཆེ་ཞུ་ར་བསམ་སོང་། དེ་སྲིད་པ་དྲ་བ་ངོས་ནས་བཀའ་དྲིན་ཆེ་ཞུ་ར་བསམ་སོང་། དེ་རྒྱུ་མཚན་ག་རེ་རེད་ཟེར་ན། བཤད་རྒྱུ་རྩ་ནི་རེད། ལབ་ཡ་ནི་དེ་དཔེ་ལས་སླ་བོ་ཡོད་རེད། ག་རེ་ཁ་ནང་ཡོང་ཡོང་ཉེ་ཐག་ཡ་ནང་ཡོང་ཡོང་ཡིན་ག་ལབ་ཡ་ལས་སླ་བོ་ཡོད་རེད། ཡིན་ན་ཡང་ལག་ལེན་གསེར་གྱི་ཐིགས་པ་དེ་འབབ་ཡ་ལ་ད་དེ་སྒང་ནས་ད་མྱི་གི་གཤིས་ཀ་ར་མྱི་གི་ལྷག་བསམ་ར་མྱི་གི་བརྩོན་འགྲུས་དེ་ཁ་གི་ད་ཁྱད་པར་ཤེས་ཡོང་གི་ཡོད་རེད། ཁྱོད་རང་གི་དེའི་སུམ་ཆ་གི་སྒང་ནས་ཁྱོད་རང་གི་མྱི་གི་ཁྱོད་གི་མྱི་གི་གཤིས་ཀ་ར་སྤྲོད་གསལ་བོ་བྱས་སོང་། ད་དེའི་སྒང་དེ་ནས་དེབ་ཁོ་རང་གི་སྒང་ན་རྒྱ་ཡིག་གི་ཁོ་རང་སྒང་ན་དང་ཆ་ཚང་ཚང་མེད་ས་དང་ཡོད་རྒྱུ་རེད་བསམ་གི། ཁྱེད་བོད་ཡིག་བསྒྱུར་གི་ཡོད་དུས་སྐབས་དེ་ར་ནང་ནས་དང་བརྡ་ཆད་ར། ཚིག་གི་སྦྱོར་བ་ར། ཕྱོགས་ཐམས་ཅད་པོ་ཅིག་འདང་མེད་ས་ནི་རོ་ཚ་གི་ཚིག་གི་ཡོད་རྒྱུ་རེད་བསམ་གི། དེ་སྒྲ་སྒམ་ནང་བཤད་རེ་འཇུག་གོ་དུས་སྐབས་དེ་ར་ཅིག་ཨ་ཧ་བོ་འདི་ལྟར་འདི་མི་ཙམ་མིན་ད་ར་འདི་ལྟར་བཤད་བཞག་ན་ཡག་པོ་ཡོད་ས་རེད་དེ་མོ་བསམ་ས་ར་ཡོད་རྒྱུ་རེད་བསམ་གི། འཕྲོ་མ་འདི་ད་རྫོགས་སོང་བསམ་ནས་གཡུག་མ་འཇོག་ནས་མུ་མཐུད་དེ་སྔ་མ་ལས་གི་ཡོད་དུས་སྐབས་དེ་ལ། འདི་འཐུས་ཤོར་ཕྱིན་བཞག་འདུག་འདི་ཅིག་ཅིག་དེའི་སྐོར་ར་ཡོ་བསྲང་བརྟག་དཔྱད་རང་འགྲོ། ཁ་སྐོང་ནང་འགྲོ་མུ་མཐུད་དུ་དེའི་ནང་སོང་ནས་འདི་མུ་མཐུད་དུ་ཇེ་ཡག་ཇེ་བཟང་ཁོང་ཇེ་བཙན་ན་གཏོང་རྒྱུ་གི། དེའི་སྐོར་ར་ཡང་སེམས་མ་ནན་མོ་ཞིག་ཉར་རོགས་ཟེར་ནས་ངས་རེ་བ་དེ་མོ་དུ་བྱས་ཏེ་བསམ་སོང་། ལགས་སོ། ཡིན་ན་ཡིན། ད་དེ་ནས་ད་དེ་རེད། ད་དམིགས་བསལ་གི་ད་ཆི་ཟེར་དགོས་ང་དྲི་བ་འདྲ་མོ་མེད་གི། དེ་གི་ནང་ན་ད་སྲིད་པ་དྲ་བའི་སྲིད་པའི་ཁ་བརྡ་གི་ངོ་ཐོག་ནས་ཡིན་གྱི་ན་ད་ཁྱེད་ལ་དངོས་གནས་དྲང་ནས་འདི་འདྲ་གི་དཀའ་ལས་ཟིག་རྒྱབ་ནོ་འདི་ཡང་། ད་དངོས་གནས་ལོ་ནས་ལོ་བསྟུན་ནས་ཟླ་ནས་ཟླ་བསྟུན་ནས་བཞག་ནས་ཉིན་ནས་ཉིན་བསྟུན་ན་ད་ལྟ་ངས་ཆུ་ཚོད་གི་གྲངས་ཀ་ད་གི་བཤད་གོ་གི། དེ་གི་དུས་ཙམ་པ་འདི་མོ་དངོས་གནས་ལས་ནོ་ད་དཀའ་ལས་ཁག་པོ། དེ་ཙམ་པ་ནས་ང་ཚོ་སྲིད་པའི་ཁ་བརྡའི་ངོ་ཐོག་ནས་ཁྱོད་ལ་སྙིང་ཐག་པ་ནས་ཐུགས་རྗེ་དང་བཀའ་དྲིན་ཆེ་ཞུ་གི་ཡིན། འོ་ཐུགས་རྗེ་ཆེ།